ལ་ལོག་ཐེངས་རེ་རེར། ཁྱོད་ཀྱིས་ཕ་ཡུལ་གྱི་སྐོར་ལ་བསམ་གཞིག་མི་གཏོང་ཀ་མེད་ཡིན། སྤྱིར་ལོ་ན་དང་བློ་སྐྱེད་མཉམ་དུ་སྨིན་པ་དང་བསྟུན་ནས། ཕ་ཡུལ་གྱི་གདགས་གཞི་ལའང་གོ་དོན་རེ་གཉིས་འབྱུང་སྲིད། ཕ་ཡུལ་ནི་སྤྱན་རས་གཟིགས་ཀྱི་གདུལ་ཞིང་སྟེ། གངས་ཀྱི་ར་བས་བསྐོར་ཅིང་ཆུ་ཡི་སྐ་རགས་འཆིང་བའི་དཀར་ལྗང་སྔོ་སྨུག་གིས་གྲུབ་པའི་རྡུལ་ཚོན་གྱི་དཀྱིལ་འཁོར་ཆེན་པོ་ཞིག་ཡིན་ཆོག་ལ། ཕ་ཡུལ་ནི་རང་ཉིད་སྐྱེ་ས་མཆེད་ཡུལ་གྱི་ཡུལ་གྲུ་བྱེ་བྲག་པ་དེའི་རུ་སྡེ་གང་གི་རང་གི་ཕ་རྒན་དང་། རང་གི་བུ་ཕྲུག་དག་གི་ཕ་རྒན་སྐྱེ་སའི་ཡུལ་ལ་བྱ་ཆོག་གམ་སྙམ། ཕ་ཡུལ་ལ་ལོག་ཐེངས་རེ་རེར་ཆེ་ཆུང་གཉིས་སུ་བཀྲལ་ཆོག་པའི་ཐ་སྙད་དེས་ཁྱོད་ཀྱི་ལུས་སེམས་ལྷོད་པར་བྱེད་ལ། མིག་ཟུང་གདོང་བར་ཡང་འགྱུར་གྱི་ཡོད། ཕ་ཡུལ་ལ་ལོག་ཐེངས་རེ་རེར། ཕ་ཡུལ་གྱི་འཕེལ་རྒྱས་སུ་བཏགས་པའི་འགྱུར་བ་སྣ་ཚོགས་པ་ཞིག་མིག་མཐོང་གཟུགས་གྲུབ་རེད་ལ། འགྱུར་བ་དེའི་གོམ་སྟབས་ཀྱི་མགྱོགས་འགྲོས་ནི་ཧ་ལས་ཧང་སངས་པ་དང་། སྐབས་རེར་བློ་འཚབ་སྐྱེ་དགོས་པ་ཞིག་ཀྱང་རེད་འདུག། གཞུང་ལམ་དང་འཁོར་ལོ་འདྲ་མིན་གྱིས་མི་རྣམས་ཀྱི་འགྲོ་སྐྱོད་ལ་སྟབས་བདེ་པོ་ཁྱེར་འོང་གིན་འདུག། གཞུང་ལམ་དང་འཁོར་ལོ་འདྲ་མིན་གྱིས་མི་རྣམས་ཀྱི་ཅ་ག་དང་གྲོད་ཁོག་ལ་ཕྱག་དར་འདྲ་མིན་དབོར་འོང་གིན་འདུག། མཐོང་མ་མྱོང་བའི་ཉེར་སྤྱོད་དང་གོ་མ་མྱོང་བའི་རིམ་གསར་སྣ་ཚོགས་སྤྲད་འོང་གིན་འདུག། ཆ་འཕྲིན་གྱི་གོས་ལྭ་གྱོན་པའི་སྨྱོན་པའི་ལག་ལ་རལ་གྲི་དཔེ་གསར་དག་བསྟར་འོང་གིན་འདུག། གཞུང་སྒེར་གང་རུང་གི་གོ་མཚོན་དུ་གྱུར་པའི་ལག་ཐབས་དེ་དག་གིས་རིགས་རྒྱུད་ཀྱི་ལྕེ་ལ་རྒོལ་གྱིན་འདུག། རིག་གནས་ཀྱི་སྲོག་ལ་རྒོལ་གྱིན་འདུག། མི་ཐོག་མིས་བརྗེས་ཏེ་མི་སེམས་ཧམ་པས་སྦས་ཡོང་གིན་འདུག། བརྣབ་སེམས་ཇེ་ཆེ་དང་སྙོམས་ལས་ཇེ་རྒྱས་འགྲོ་གིན་འདུག། ཁ་ཆག་སྣ་རལ་དུ་འགྱུར་བཞིན་པའི་ཁོར་ཡུག་དང་ཁོར་ཡུག་གི་འགྱུར་ཕྱོགས་ཀྱིས་མི་ལུས་ཀྱི་ཆ་བྱད་དང་ཕྱི་རོལ་པའི་སྐྱེ་འབྲས་ཀྱང་འགྱུར་འགྲོ་གིན་འདུག། ནང་གི་བྱེད་པ་དང་ཕྱི་ཡི་ངོ་འཛུམ་ཡང་ཡལ་འགྲོ་གིན་འདུག། ཕྱི་རོལ་པའི་བཞིན་ལ་གར་ཡོང་ཆ་མི་འཚལ་བའི་སྡང་མིག་དང་སྡང་མིག་གི་ཟུར་མདའ་ལ་བསྐོང་བའི་རྩུབ་སྤྱོད་ཅིག་ཀྱང་འགོས་ཤིང་མངོན་ཡོང་གིན་འདུག། ཕ་ཡུལ་ལ་ལོག་ཐེངས་རེ་རེར། རིན་ཐང་མེད་པ་དང་རིན་ཐང་མེད་པ་གཉིས་ཀྱི་རིན་ཐང་ཕྱིན་ཅི་ལོག་པའི་སྣང་ཚུལ་མང་པོ་ཞིག་མཐོང་ཡོང་། ཕ་ཡུལ་ལ་ལོག་ཐེངས་རེ་རེར། ཕ་ཡུལ་གྱི་སྐོར་ལ་ཡང་བསྐྱར་མནོ་བསམ་ཞིབ་ཏུ་གཏང་དགོས་འབྱུང་། ཞིབ་ཏུ་བསམ་ཞིང་གཞིགས་པའི་ཚེ། ས་སྒང་སྔོ་རིའི་མདུད་པ་ཇེ་ཆུང་ནས་ཇེ་ཆུང་དང་། བརྟན་གཡོ་ཐམས་ཅད་རྫོགས་ལྡན་དུ་འབོད་པའི་ཧམ་རྩོད་ཀྱི་དུས་རབས་ཤིག་སླེབས་ཚར་ན། དར་ལྕོག་རླུང་སྐྱོད་ཀྱི་ཡུལ་ལུང་ཞིག་གིས་དུས་ཀྱི་བརྡབ་གཤོག་ཆེན་མོའི་རླབས་ཤུགས་ཀྱི་ཨར་བརྟེན་རྒྱུ་མ་རེད་དེ། རང་ཉིད་དང་བཅས་པའི་དུས་ཀྱི་དར་སོའི་དབང་དུ་ཤོར་བ་དག་བསམ་པའི་བཀོད་པ་དམིགས་བསལ་པའི་སྟོབས་ཀྱིས་ཧམ་འདོད་མངོན་མེད་ཅིག་ཀྱང་ཡིན་མི་སྲིད་དེ་ག་ལ་ཡིན། ཨ་གསར་སྤེལ་མའི་མེ་ལྕེ་དེ་འབར་སྐབས་དྲོ་རུང་འབར་ཡུན་ཐུང་བ་ལས་ཀྱང་ཤེས། ད་དུང་ཡང་བརྟན་པ་སྣོད་ཀྱི་འཇིག་རྟེན་མ་རུ་བསྒོམས་ཡོད་ལ། གཡོ་བ་བཅུད་ཀྱི་སེམས་ཅན་སྤུན་དུ་སེམས་འདུག་པ་མ་ཡིན་ནམ། མ་ཡིན་ནམ། བྱ་དངོས་གསར་འདྲེས་ལ་དགའ་ཚོར་སྐྱེན་པའི་ཕ་ཡུལ་ལའང་ཚུགས་ཐུབ་ཀྱི་རང་གཤིས་ཙམ་རེ་ཡོད་དང་ཡོད། ཕ་ཡུལ་ལ་ལོག་ཐེངས་རེ་རེར། ངས་ཕ་ཡུལ་ཉིད་སྙིང་ཁར་སྦྱར་ནས་རང་གིས་རང་ལ་སེམས་གསོ་བྱ་དགོས་འབྱུང་། ཕ་ཡུལ་ལ་ལོག་ཐེངས་རེ་རེར་ནམ་ཟླའི་ས་བཅད་ཡལ་ནས་ཆར་ཆུ་དུས་ཐོག་མིན་ན་ཡང་། ནམ་མཁའ་སྔོ་ལ་ཡུག་དེ་དང་སྤྲིན་དཀར་ཤོག་སེར་འདྲ་བ་དེ་ནམ་ཡང་བརྟན་ཅིང་རྟག་པ་འདྲ་ལ། རི་རྩེའམ་སྤང་གཞུང་གང་རུང་ནས་རྫི་མོའི་གླུ་ཆུང་རེ་བསིལ་རླུང་དང་འགྲོགས་ནས་འགྲོ་བ་ཐོས་རྒྱུ་འདུག། གང་ལ་སྨུག་རྒྱུ་མེད་ཅིང་དཀར་ཆུ་ལོངས་སུ་སྤྱོད་པ་མཐོང་རྒྱུ་འདུག། མགོ་ནག་མི་རེའི་ངོ་རེ་གསེར་གྱི་འཁོར་ལོ་108་རེ་བསྐོར་བཞིན་འདུག། འགྲོ་བ་རིགས་དྲུག་ཟེར་ཞིང་ཡིག་དྲུག་ཟློ་ལ། སེམས་ཅན་མ་རུ་སྒོམ་གྱིན་འདུག། སློབ་གྲྭ་པ་དང་དགེ་འདུན་འདུས་སྡེ་ཆེན་པོས་དབྱངས་གསལ་ངག་ལ་སྐྱོར་གྱིན་འདུག་དངོས་གནས། དེ་དག་ཁྱོད་ཀྱི་སེམས་གསོ་མ་ཡིན་ནམ། ཕ་ཡུལ་ལ་ལོག་ཐེངས་རེ་རེར། གྲོགས་པོས་སྙན་ངག་གི་ལམ་ནས་བསླབ་བྱ་གནང་པ་དེ་ཡང་དྲན་ཡོང་ངོ་། ཕ་ཡུལ་ལ་ལོག་ཐེངས་རེ་རེར། ཕ་ཡུལ་ལ་བཅངས་པའི་བརྩེ་སེམས་དེ་ལ་རྙིང་རྒྱུ་མེད་ཅིང་། ཕ་ཡུལ་གྱིས་གནང་བའི་མྱོས་བྱིན་དེ་ཡང་བརྗེད་རྒྱུ་མེད། ད་ལྟ། དྲིན་གྱིས་བསྐྱངས་པའི་ཕ་མའི་སྐུ་ཚེ་རྫོགས་ཤིང་། རྒན་རབས་རྣམས་ཀྱང་མཐོང་རེ་དཀན། རང་ལུས་རྒ་བས་ནོན་ཅིང་མི་འདོད་ནད་ཀྱིས་བཏབ་སྟེ། ལུས་སེམས་ཨ་ཐང་མ་ཆད་ཙམ་གྱི་དུས་ལ་ཡང་། ངལ་བས་དུབ་པའི་ལུས་པོ་འདི་ཉིད་ཕ་སའི་པང་ལ་བསྙེས་ཆོག་ཀྱང་། རྨ་ཁས་གང་བའི་སེམས་པ་འདི་ཉིད་འཇོག་སའི་གནས་ཤིག་གང་ན་ཡོད། དེ་ལྟ་ན་ཡང་། བར་སྣང་ཁམས་ནས་གངས་ཀྱི་རྡུལ་མང་བརྩེགས་པའི་དཀྱིལ་འཁོར་དེ་ལ་ཕྱི་མིག་ལྟ་ཐེངས་རེ་རེ་དང་། གོམ་པའི་འདེགས་འཇོག་བྱིས་པའི་དུས་ཀྱི་ལམ་ཕྲན་དེ་ལ་བསྒྱུར་ཐེངས་རེ་རེ་ལ། མི་རྟག་འཇིག་རྟེན་ཁམས་དང་མི་ཚེའི་བཤུལ་ལམ་རིང་མོ་དཀའ་སྡུག་འཛུམ་གྱིས་བསུ་བའི་དམ་བཅའ་བརྟན་པོ་སྙིང་ན་གསལ། གཅེས་པའི་བུ་ཕྲུག་དག་གི་ལུས་པོ་བདེ་ཞིང་བྱ་བ་ལམ་འགྲོ། ཕ་སྐད་ཕ་ས་ཡིད་ལ་བརྣག་སྟེ། ཕ་ཤུལ་བུ་ཚས་ཟིན་ཙམ་བྱུང་ན། ཚེ་འདིའི་སྙན་གྲགས་སྟོང་པར་ཆགས་དོན་ཅི། དབྱངས་གསལ་34འི་རིན་བསབས་པའི་སྐྱེས་བུ་མང་དུ་མེད་ན། ཤུལ་དུ་ཅི་ཞིག་བཞག་པར་འདོད་པ་དེ་ཡང་ཧམ་པ་ཞིག་ཀྱང་མིན་ནམ་སྙམ། མདོར་ན་ཕ་ཡུལ་ཞེས་པའི་བརྡ་དོན་དེ་ནི་རང་གི་ལུས་སྲོག་ཇི་བཞིན་སྣོད་བཅུད་གཉིས་ཀྱི་ཚེ་འདིར་ལས་འབྲེལ་བྱུང་བའི་སྦྲེལ་ཐག་སྟེ། ཤར་མི་ཉག་གི་འགྲོ་བྲོའི་གཞས་ཚིག་ཅིག་ཏུ། སང་འགྲོ་གནངས་འགྲོ་འགྲོ་མཐའ་མ་བསམ་རོགས། རྐང་པའི་རི་མོ་མི་ཡུལ་ལུང་ལ་བཞག་རང་སེམས་བསམ་པ་རང་ཡུལ་ཕྱོགས་ལ་བཞག་ཅེས་པ་ལྟར་རོ། ཕ་ཡུལ་ལ་ལོག་ཐེངས་རེ་རེར། ཕ་ཡུལ་གྱིས་བྱིན་པའི་བསམ་གཞིག་ཐན་ཐུན་རྒྱུན་ཆད་མེད།